ལགས་སོ། All right. ཚང་མ་ལ་ད་ད་ལྟ་བྷི་རེག་ཕ་སི་ཟོས། ཨོམ་ལེཊ་ཟོས། བག་ལེབ་ཟོས། བྷི་རེག་ཕ་སི་ཟ་ཚང་མ་བྱས་ཚར་ཡིན། Vlog 25འདི་ག་ཇར་ནི་འགོ་དེ་རིང་འགོ་བཙུགས་ཡ་ཡིན། ཨ་ཁྱེད་ཚོ་མཐོང་ཡོད་རེད། ད་ཨ་མ་གང་ལོ་འཇིགས་འདྲ་མི་འདྲ་མང་པོ་བྱེད་དེ་ད་སྟོན་མང་པོ་ཞིག་སྟོན་དེ་ད་དེ་ག་ཡ་མི་ཁྱབ་ཚར་བ་རེད་ད། ཨ་ར་ཨ་མ་མ་རེད། ཨ་མ་མ་རེད། ཨ་མ་མ་རེད། ཨ་མ། ཨ་མ་མ་རེད་གཏོང་དོ་དེ་ཡང་ཁྱོད་ཚ་འུ་ར་དེ་ད་ཨ་མ་གི་ཀ་ལེག་ཤན། མ་རེད་ན་ད་མ་རེད་ད་ཁ་ཁྲི་ཁ་ཁྲི་ཡོད་ཡོད་ཡོད། ཁ་ཁྲི་ཀ་ལེག་ཤན། ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ནི་good morning all of you in the world. I'm the YouTube mommy, all of your mommy. ཨ་ནི་ཞོ་བླུགས་ས་ཞིག་ཙམ་ཡོད། ཚང་མ་ལ་ཡག་པོ་ཉར་དགོས་རེད་ལ་ཡིན་ཏེ། ཝའོ། དཀར་ཟས་ཟླ་བ་ལ་ཡར་ལ་ཕེབས། ཨ་ནི་ཤ་ལ་མར་ལ་ཕེབས། དང་ལེ། ཤ་ཉུང་བཏང་ཟེར་ད། ག་ལེ་ག་ལེ། ཤ་ཉུང་བཏང་བ་རེད། This very specially. Sometimes, not always, okay? ཨེ་ན་དེ་རིང་ཉིན་མོ་ཁ་ཆེ་མེད། 25th དེ་དེ་རིང་ཉི་མ་25རེད། ད་ཕལ་ཆེར་ཉི་མ་དྲུག་ས་ན་ཉི་མ་དྲུག་རིང་ལྔ་ཅིག་ཉི་མ་དྲུག་རིང་ལྔ་ཅིག་མ་ལྷག་མི་འདུག་ར། ད་བི་ལོག་གིང་འདི་ཀོན་ཊི་ནིའུ་འགྲོ་བསྡད་ཡོད་རེད། མོ་ཊི་ཝེ་ཤན་རེད། ད་ཁྱོད་རང་ཚོ་གི་མོ་ཊི་ཝེ་ཤན་ཞུ་འདུག་ཁྱོད་རང་ཚོ་གི་སཔ་པོར་ཡོད་ཅིག་ནི་ཀོན་ཊི་ནིའུ་བཟོས་ཐུབ་འདུག་ར། Thank you for watching. ཨ་ནི་ཚང་མ་ལོ་ཨ་ནི་རེད། ཇིམ་བོའི། ཇིམ་བོའི་རེད་ལ་ཇིམ་བོའི་ཁོ་རང་། གདོང་པར་མེག་ཨབ་བྱུགས་ཏེ་བཞག་ལ་ཡིན། ཀི་རིམ་རེད། མེག་ཨབ་མ་རེད་འདུག་ལགས་སོ་ལགས། སློབ་གྲྭ་ཆེ་རིང་ཅན་ལགས་སོ་ལགས། འོ་དེ་ཞིག་འདུག་ག་ཀོ་ལེཇ་པུ་ར་ཅན་སླེབས་ད། ཀོ་ལེཇ་གང་ཚ་ཅན་སླེབས། ཀོ་ལེཇ་གང་ཚ་ག་རེ་ཚང་མ་ཊོབ་ཊོབ་ཅན་སླེབས་རོ། ཅེས་ག་ལ་སིང་ཁྲ་བ་ལགས་ད་འོ་དེ་ག་རེ། འོ་དེ་ཁ་ཀམ་པི་ཊི་ཤན་རེད། ཕུལ་ཨིན་ཇོའི་བྱེད། འོ་དེ་བི་ཌིའོ་དེ་ད་ཕུལ་ཨིན་ཇོའི་བྱེད་ད། ཨེ་ཉིན་གྱི་བི་ཌིའོ་ནང་མ་ལུས་པ་ལ་སྐོ། རྟག་པར་ལོག་ས་དེ་དཀའ་ལས་མི་འདུག་རྟག་པར་ལམ་སང་ཨེ་ཌིཊ་བྱེད། ལམ་སང་ལྟ་ཡ་ཟེར་ཡ་ལམ་སང་ཨེ་ཌིཊ་བྱེད། ལམ་སང་ལྟ། དཀའ་ལས་འདུག་ཨ་མ་དེ་ཆོས་ལེགས་དོ། Thank you. མ་རེད་ཡ་ལྟ་མཁན་དེ་ཚོ་ཧ་གོ་མ་ར་ལས་ཨ་ཚོས་མེད། ཁོས་ལགས་སོ། Thank you. ཡ་དཔེ་དཀའ་ལས་ཡོད་ད། ཉི་མ་རྟག་པར་བཟོས་ཡ་ད་དཔེ་དཀའ་ལས། ད་ང་ཧ་ལམ་མ་བཟོས་ཡ་མ་ན་ང་ཕེན་སི་ཅིག་ས་ཆ་གསར་པ་གསར་པ་རྟག་པར་འགྲོ་དུས་ན་ཡང་སྐྱིད་པོ་ཡོད་ར། ཧ་ལ་ན་རྟག་པར་ཅིག་སྟོན་དེ་ཡོད་ར། ད་འོ་ན་རྟག་པར་མཐོང་དུས་ད་སོང་། ང་ད་ཉལ་མ་མཐོང་། དེ་རིང་ཁོ་གསར་པ་རེད་ལས་དེ་ཚང་མ་ལ་ཧའི་ལབ་ར་ཅིག་ཀུན་དགའ་རེད་ལས་ཁོ་ར། ད་ཁྱང་ཟ་ཁོ་ར་ངས་སྦག་སྦག་ནག་པོ་ཞིག་བཏང་འགྲོ་ད་བདག་པོ་ཁོ་ལས་ད་ང་ཡོད་མ་ད་སྦག་སྦག་ར་ཡོད་མ་ད་ཁོ་ལས་ཚ་ས་ད་ང་རྒྱ་ར་རིན་པོ་འགྲོ་ལས་ཆ། བི་ཊི་སི་ཐོན་ས་རེད། ཊོབ་ཅན་ལས་ཤ་སློབ་གྲྭ་ནང་ཁོ་ར་ཊོབ་ཀྱར་ད་ད་ཊོབ་ཀྱར། དེང་སང་མང་ཆེ་ཧ་གོ་མི་འདུག་དེ་དེ་ལ་དང་། Tibetan Private ITI ལབ་པ་རེད་ད། རྒྱ་གར་གཞུང་གི་ཁ་ད་དེ་བཟོས་ཚར་ག་རེ་རྒྱ་གར་གཞུང་གི་ཆོག་མཆན་རག་ཚར། ITI ལ་ཉོ། ཨོ་ད་ཆོ་ITI ནི་ཐོན་རྒྱུ་ར། སར་ཊི་ཕི་ཀེ་ཊི་རྒྱ་གར་གཞུང་གི་ཅིག་རག་པ་རེད་ད། ཝའོ། ད་དེ་ཡང་ཡར་རྒྱས་ཤོད་འགྲོ། ཧ་གོ་མི་འདུག་ཨིན་ཕོར་མེ་ཤན་ཚང་མ། ITI རེད་ད་ང་ཚོ་ནམ་རྒྱུན་རྒྱ་གར་དུ་ITI ཐོན་དུས་ང་ཚོ་ཧང་སང་ཉོ་བྱེད་ཡོད་ཡ། ཝའོ་ལགས་སོ། ད་ད་ལྟ་ཡོད་བི་ཊི་སི་དེ་ITI རེད་ད། རྡོག་རྡོག་བི་ཊི་སི་མ་ལ་རུ་ཞིག་ར། Tibetan ITI ར། Tibetan Private ITI. Tibetan Private ITI. Alright. ཇུ་མ་པུ་དེ་བཟོ་དེ་ཏག་ཏག་དཔེ་མཁས་པ་ཆགས་འདུག་ད་ཁོ་ར་ཡོད་ན་ད་ག་རེ་ཆོག་ཅིག་ག་རེ་ག་རེ་འདུག་ཤེས་པ་དེ་ལས་ཤིང་བཟོ་ལ་ཤིང་བཟོ་ལ་ད་ཡག་པོ་འདུག་བས་ད་དེ་དེང་སང་ཆུ་འདྲ་མི་འདྲ་བཟོས་པ་རུ་ཊེ་ལེན་ཊི་ང་ཚོ་ཤིང་བཟོ་སྟོན་དགོས་རེད། འོ་དེ་བི་ཅང་རེད་ཁོ་གི་ད་འོ་དེ་ང་ཚོ་ཤིང་སྐོར་ཁོ་མེ་མདའ་ཤུ་ད་ཤིང་སྐོར་ཚང་མ་ཤིང་སྐོར་ད་འོ་དེ་རེད། ད་ད་ད་ཁོ་མ་ཏྲའི་ཅུང་འགྲུལ་ལ་སོ་སང་ཉིན་ཡང་ང་ཚོ་ལོག་རོགས་མ། སང་ཉིན་ཡང་ལས་ཀ་ཅིག་ཡོད་ད་ཡང་འདི་ལ་ཡོད་མ། དེ་རིང་ངེད་ཅག་ང་ཚོ་ཀུན་དགའ་སྟོན་སོ་བ་མོ་སྤུན་ཀྱག་ཆུང་བ་རེད། Yeah, welcome to my room. འདི་ཐོག་འདི། ཨ་ནི་གོང་མ་ལ་འདི་ཕར་ཅི་ཤོར། ཨ་ནི་གོང་ད་གོང་ཨ་ནི་སྐད་ཆ་དྲིས། སྐད་ཆ་དྲིས། དེ་ད་ཡག་པོ་དེ་འདུག་མི་འདུག་གོན་ཅི་ཤེས་ད་ད། གོང་མ་ཨ་ཅེ་པད་མ་གི་མ་ང་ལ་བསྐོར་རེད་ནི། དེ་དཔའ་མོ་ཡོད། ད་ཡིན་པ་ཀོ་ལོམ་པི་ཡ་རེད། ད་ཉོ་ག་ཅི་ན་ཅི་ཅི་གང་ད་ཡིན་རོ། ཨ་ཅེ་ང་ལ་ཁྱེད་ཚོ་ན་ཁོ་བསྐོར་ཟིན་ཞེས་འདི་མི་འདུག་ང་ལ། ཅི་ལྟར་ཞྭ་མོ་མོ། དཔའ་མོ་དཔའ་མོ་ཤི་མ་ཤི་གི། དེ་ཚོ་དཔའ་མོ་དཔེ་གོ་ཡ་རེད་ཨོ། འདི་གི་ཆར་པའི་ཚོགས་འདུག་ལ་ཨ་ནི་གོ་ད་ཁོ་མ། ཝ་སྐེ་ཀུན་དགའ་ཡི་ཧང་གོང་མཛུ་གུ་དེ་ཚོ་པུ་ར་སྒྲིག་ནི་བཞག་འདུག་ད། མཛུ་གུ་རྐང་གཉིས་གསུམ་ཞོ། གཉིས་གསུམ། བསྟན་ཏེ་བསྟན་ཏེ་ཀ་ལེག་ཤན་བསྟན་ཏེ། ཀ་ལེག་ཤན་བསྟན་ཏེ། འདི་མ་འདི་མ་གཅིག་འདི་དང་། ད་ད་ད་ཅོ་ཅོ་ཧང་གོང་ཡར་སྟོན་ཞིག་དང་། འདི་ལ་འོ་གཅིག་དེ་དང་གཅིག་དེ་དེ་དང་འདི་གི་སྙིང་རྗེ་མོ་ཞེས། འདི་ལ་གཟིགས་གཟིགས་ཡོད་དེ། ཀུ་ཤ་ཨ་མ་གོ་དུ་ར་དུ་ཏ་གོ་དུ་ར་དུ་ར། ཁོ་ཕུན་ཚོགས་ག་རེ་བྱེད་ད་མེད་ན་དེ་ཨ། ཅོ་ཕུན་ཚོགས་ཁོ་རང་ལེན་པོ་ཡོད་རང་། ཕུན་ཚོགས་ལོ་ཚད་ལ་པ་ཡི་ཁྱོད་རང་། ལོ་ལ་པ་ཡི་རོ་ཡ། ད་ལྟ་ད་ཏང་ཞི་ལ་སྟ་ཡིན་ཅེ་ཞ་མོ་གི། ད་ལྟ་ད་ལྟ་དུས་ཚོད་འདི་རེད་ལ་ཡ། འདམ་ལ་འདུག་ས་དེ་ནི་གོ་དེ་འདམ། Jordan, Air Jordan low. Air Jordan 1 low. One low. ག་ཚོད་སྤྲད། How much you gave? 14་14་ཡ་མ། 14་སྤྲད་པས། ང་ད་རི་སེལ་ལ་ཉོ་རྒྱུ་རོ། རི་སེལ་ལ་ཉོ་རྒྱུ་རོ། རི་ཊེལ་ལ་800་9,000་སྤྲོད་ཡིན་གྱི་རོ། 9,000་ཅིག་ཅིག་ཟིན་གྱི། ཁོང་ཚོའི་ཕོ་གསར་དེ། ར། ཡག་པོ་དཔེ་རག་འདུག་བ་ཡ་ཆོ། དེ། བསྟན་ཚེ་རིང་ལ་པོ་ཞིག་འདུག་ཁོང་ཚོ་འདི་ན་ཡིན་པ་ཆོ། ཨི་ག་ཡ་ཤོ། གོང་ཡག་པོ་རག་ཡ་ས་རེད། ཁོང་ཏག་ཏག་འགྲོ་ཡིན་ས་རེད། ཨ་དེ་སྙིང་རྗེ་མོ་འདུག་བ་ཡ། སྙིང་རྗེ་མོ། གཞན་པ་ཡ་དེ་ཊའིབ་དེ་སྙིང་རྗེ་མོ་ལ་གོང་འདི་གམ་ད་ལྟ་ངས་རག་ཡོད་བསམ་འདུག་དེ་གོང་ཆེ་ཡ་འགྲོ་གི་ཡིན་བསམ་སོང་དེ་འདྲ་འགྲོ་ཡ། ད་འདི་འདྲ་རེད་ལ་དེང་སང་སྤུ་གུ་དེ་ཚོ་དེ། ཀ་ལེག་ཤན་དེ་འདྲ་བྱེད་དགོས་རེད་དེ། ད་ད་ལྟ་འདི་མ་ལྷག་མི་འདུག་ད་ད་ག་ལེ་ག་ལེ་པུ་ར་བཀང་གི་རེད། ད་འདི་འདྲ་བྱིན་དེ་ད་དེང་སང་སྤུ་གུ་དེ་ཚོ་དེ་འདི་རེད་དེ་ད། ད་འདི་གང་ཚ་ཁ་ཆེ་རེད། ད་འདི་གང་ཚ་མ་སྤྲད་འགྲོ་རང་། འདི་གང་ཚ་སང་ཉིན་ང་ལྟར་29་ལ་ལས་ཀ་བྱེད་ཡོད། དུས་དུས་འདི་ཉིན་འདི་གང་གོ་ལོ་ཞིག་འདུག་འདི་གར་བྱས་མེད་ཁྱོད་རང་ཚོ་ལབ་ར། རེད་ད་དེང་སང་སྤུ་གུ་དེ་ཚོ་ཡོད་དངོས་གནས་ལ་ཡིན་ད་དེ། པེ་ཤག་གང་ཚ་དེ་ལ་འཕྲོ་བརླག་བཏང་གོ་བར་ད་ཁྱོད་རང་ཚོ་དོ་སྣང་ཡག་པོ་བྱེད། པེ་ཤག་གང་ཚ་དེ་ལ་འཕྲོ་བརླག་བཏང་གོ་བར་ད་སྤུ་གུ་དེ་ཚོ། ཨ་ཤེས་ཟེར་ཟེར་ཅག་ང་རང་ཡིན་ཡོད་ད་ག་ཟ་ལ་འོ་དེ་འདྲ་རེད་ལ་དེ་ཚོ་ད་བུ་ལ་ཧང་གོ་ཧང་གོ་ན་བ་འགྲོ་ན་ཧང་གོ་པེ་ཨིན་ཊ་རེ་སི་ཆ་རུ་ད་ད། ཧང་གོ་ཡོད་ས་ཏོ་དེ་འགྲིག་ས་བུ་ལ་ཧང་གོ་དགོས་རེད་སྦག་སྦག་དགོས་རེད་ཨ་འགྲིག་རོ། ཨ་འགྲིག་རེད་ཆེན་པོ་དགོས་མ་རེད་བུ་དགའ་ས་རེད་ང་ཚོ་གང་ས་དགའ་ས་རེད། All right ད་ཅི་ངས་ཁྱོད་ཚོ་ལབ་ན་ཞིག་ཁོ་ཨའི་ཊི་ག་ཅི་དེ་ཊོབ་ཊོབ་མང་པོ་ཞིག་བཀྱག་ལ་རེད་དོ་ཁྱོད་ཚོ་དེ་འདིར་དེ་རྒྱུ་མཚན་ཡོད་དེ་རྫུན་མ་ལབ་འོ་མ་རེད་དོ་ཁྱོད་ཚོ་དེ་2022་winner MRITI ལ་ནས་དོ་ཨ་དེ་ཁོ་རང་གི་དེ་སྐབས་དེ་བཀྱག་དེ་ང་ཚོ་དེ་ཨ་སི་ལབ་མ་རེད་དོ་དངོས་གནས་ལབ་འོ་རེད་དོ་ཊོབ་རེད་ཡ་ལ་ཡ་ཁོ་རང་ཕེ་ཇི་ག་ཅི་ མི་སི་ཊར་ཨའི་ཊི་ཨའི་རེད་ད་མི་སི་ཊར་ཨའི་ཊི་ཨའི་རེད། ཨོ་མི་སི་ཊར་ཨའི་ཊི་ཨའི་རེད་ད་ཁོ། ལྷག་གིན་མ་རེད་ད་ལྟ་ཁོ་ཨ་ཅི་ག་ལེ་ག་ལེ་ཊེ་ལེན་ཊི་མང་པོ་ཞིག་ལྷག་རེད་ཁྱོད་རང་ཚོ་སྟོན་གི་སྟོན་གི་བྱུང་རོ། ངས་ལ་སྔོན་ནས་ལབ་པ་ནང་བཞིན་མེ་མདའ་གཞུས་ཚར་རེད་བོད་ཡིག་ག་ཅི་ད་ཨའི་ཊི་ཨའི་ནི་ཊོབ་བཀྱག་ཚར་རེད། ད་ད་ལྟ་ཟིང་མང་པོ་ཞིག་ལངས་ལྷག་རེད་རེད་ཨ། ཊེ་ལེན་ཊི་ཧི་ཌེན་ཊེ་ལེན་ཊི་རེད་ཁོ་ཡིན་སྦས་ནི་ཤ་རེད་ག་ལེ་ག་ལེ་མར་སྟོན་གི་རེད། གནང་ནས་རེད་བ། ཨ་ནི་དེ་འདྲས་ཀྱི་ད་དཔེ་འདི་དུས་རྒྱུན་རིང་པོ་ས་མང་པོ་བྱུང་བསྡད་པ་ད་དེ་འདྲས་ཀྱི་ད་ད་ལྟ་ད་བུད་མེད་མང་པོ་དེ་འདྲས་སྡུག་སྦྱོང་བཏང་ནས་མྱངས་བསྡད་པ་དེ། བསམ་ཚུལ་ལོ་ཁྱེད་ས་ཁུ་ལ་ཟ་ཟ་ལ་ཁ་ལ་ལ། ད་དོན་དག་རང་དེ་ཏོག་ཙམ་བསྒྱུར་ཏེ། All right ད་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 ཅི་ང་དཔའ་མོ་ནང་ཁ་ལག་ཟ་ཕྱིན་བསྡད་པ་ཁ་ལག་ཡོད་ཞིམ་པོ་བྱུང་ས་ད་ད་ང་ཡང་ཁྱོད་ཚོ་ལ་ཡང་ཅིག་ཨིན་ཇི་ནི་ཡར་ཝོག་ Civil engineer.